འོ་ལགས་སོ། ཨ་ནི་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། ད་ད་རིང་བརྙན་ཐུང་འདི་དམིགས་བསལ་གྱི་ད་ལྟ་ང་རང་ཚོ་ཀོ་ལི་གྷལ་གཞིས་ཆགས་མི་མང་ཆེད་དུ་ཡིན་ལབ་ནས་ཞུ་ཡ་ཡིན་རོ། ད་ད་ལྟ་ང་ཚོ་མཉམ་འབྲེལ་གྱི་ཆུ་ལས་སྡེ་ཚན་ཨ་ནི་ཆུ་ལས་ཁག་ལ་ཨ་ནི་ད་ལྟ་ང་རང་ཚོ་ཆུ་ལེན་ག་སླེབས་བསྡད་ཀྱི་ཡོད་རོ། ལི་ཊར་གཅིག་ལ་སྒོར་མོ་1་རོ། འདི་ནས་ཡིན་ཙང་ད་ད་ལྟ་ཨ་ནི་ད་ལྟ་ཀོ་ཡིན་བོགས་སི་གི་ཨ་ནི་སྐོར་ལ་ཚིག་ཁ་ཤས་ཞུས་ན་བསམ་སོང་། ད་ལྟ་མི་མང་པོ་ཞིག་ད་ལྟ་ཡིན་ན་དཔེ་དཀའ་ངལ་འཕྲད་ནས་འདུག་དཀའ་ངལ་ཤུགས་ཆེན་པོ་ཞིག་འདུག་འཕྲད་བསྡད་འདུག་རོ། དཀའ་ངལ་འཕྲད་དགོས་པའི་རྒྱུ་མཚན་དེ་ག་རེ་རེད་ལབ་ཞུ་བ་རེད་ཟེར་ན། ད་ད་ལྟ་ང་ཚོ་ཀོ་ཡིན་བོགས་སི་ནང་ལ་སྒོར་མོ་10་འཛུལ་གྱི་ཡོད་རེད་དེ། སྒོར་མོ་10་གི་སི་ཀ་འཛུལ་གྱི་ཡོད་རེད། སྒོར་མོ་10་གི་སི་ཀ་འཛུལ་ན་ལི་ཊར་10་རག་གི་ཡོད་རེད། ལི་ཊར་10་རག་གི་ཡོད་རེད། འདི་འདྲ་གཉིས་བླུགས་ན་ལི་ཊར་20་ཌའི་རེག་འདུག་སླེབས་བསྡད་ཀྱི་ཡོད་རེད། ཨ་ནི་འདི་བེད་སྤྱོད་ཡོད་རེད། ད་ལྟ་ཀོ་ཡིན་བོགས་སི་ནང་བླུགས་ན་འགྲིག་གི་ཡོད་རེད་ལབ་ནས་ཞུ་ཡ་ཡིན་རོ། འདི་ག་ནང་བཞིན་ད་ལྟ་ང་ཚོ་སྒོར་མོ་5་ཆུང་བ་འདིར་ད་འདི། སྒོར་མོ་5་ཆུང་བ་སེར་པོ་ཅིག་ཡོད། འདི་འགྲོ་གི་ཡོད་རེད་ལབ་ནས་ཞུ་ཡ་ཡིན། སྒོར་མོ་5་ལ་ལི་ཊར་5་འདུག་ཐོན་ཡོང་གི་རེད། ལགས་སོ། ཨ་ནི་འདིའི་ཆ་ལ་ད་ལྟ་དེ། ང་རང་ཚོ་ལྕགས་ཀྱི་སྒོར་མོ་5་ཅིག་ཡོད་དེ། ལྕགས་སྒོར་མོ་5་། དེ་ཨ་ནི་ཀོ་ཡིན་བོགས་སི་ནང་བླུགས་ན་འགྲིག་གི་རེད་ལབ་ནས་ཞུ་ཡ་ཡིན། དེ་ཨ་ནི་བེད་སྤྱོད་བྱེད་ཀྱི་རེད། ལི་ཊར་5་ཐོན་ཡོང་གི་རེད། དེ་ག་ནང་བཞིན་ད་ལྟ་ང་ཚོ་སའི་ཛི་འདི་རང་ལ་འདིར་ཏིས་སྤྲད་པ་ལ་དངུལ་གྱི་སྒོར་མོ་5་ཅིག་ཡོད། དེ་བེད་སྤྱོད་ཡོད་རེད་ལབ་ནས་ཞུ་ཡ་ཡིན་རོ། རྣམ་པ་ལྷན་རྒྱས་ཚོ་ལ། ཨ་ནི་འདི་ཚོ་གསུམ་ཀ་འདུག་བེད་སྤྱོད་ཡོད་རེད། སྒོར་མོ་10་འདི་བྱས། ཨ་ནི་སྒོར་མོ་5་འདི་བྱས། ལྔ་སེར་པོ་ཆུང་བ་འདི་བྱས། འདི་ག་ནང་བཞིན་ད་ལྟ་སྒོར་མོ་5་འདི་བྱས། རོ། འདི་བྱས་འདི་ལས་ཨ་ནི་ཧེང་ཊེབ་འདྲ་བོ་སྒོར་མོ་5་ཅིག་ཡོད། འོ་འདི་འགྲོ་གི་རེད་ལབ་ནས་ཞུ་ཡ་ཡིན་རོ། ཨ་ནི་འདི་ག་ནང་བཞིན་ད་ད་ལྟ་ང་ཚོ་དཀའ་ངལ་ཤུགས་ཆེན་པོ་ཅིག་ག་རེ་འཕྲད་འདུག་ལབ་ན་ད་ལྟ་སྒོར་མོ་20་བླུག་མཁན་འདི་འདྲས་འདུག་རོ། འདི་འདྲ་མ་བླུག་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཆུ་ཐོན་གྱི་མ་རེད། ཁྱེད་རང་ཚོ་སྒོར་མོ་20་འཕྲོ་བརླག་རེད་རོ། གལ་སྲིད་ཀོ་ཡིན་བོགས་སི་ནང་ལ་བླུགས་ནས་ངོ་ཡི་བ་ལ་ཚར་བ་འདྲ་བྱས་ན་འགྲིག་གི་ཡོད་རེད་ད། ཨེཊ་ལིསཊ། གལ་སྲིད་མ་ཚར་བ་འདྲ་བྱས་ན་དེ་མར་འདུག་བླུགས་ནས་མ་ཚར་བ་བྱས་ཨ་ནི་དཀྱིལ་མ་ལ་ཁར་བསྡད་པ་འདྲ་བྱས་ན། ཁྱེད་རང་ར་ཡ་ཆུ་རག་གི་མ་རེད། འདི་ག་ནང་བཞིན་འདི་ནས་མར་ཆུ་ལེན་མཁན་མང་པོ་ཞིག་སླེབས་ཡོང་གི་རེད་བ། འདི་ཚོ་ལ་རག་གི་མ་རེད་ལབ་ནས་ཞུ་ཡ་ཡིན། སྒོར་མོ་20་བེད་སྤྱོད་མ་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན་རོ། འདི་ག་ནང་བཞིན་ད་ལྟ་དེ་སྒོར་མོ་5་ཆེ་ཞིག་འདུག་བ་དེ། སེར་པོ་ཆེ་ཞིག་འདུག་བ། འདི་སེར་པོ་ཆེ་དེ་སའི་ཛི་གཅིག་པ་གཅིག་རྐྱང་རྙིང་པ་ལ་ཡ་ཡོད་རེད་དེ། རོ། འདི་ཚོ་རྩ་བ་ཉིད་ནས་བེད་སྤྱོད་མ་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ད་ལྟ་ངེད་ཀྱིས་སྒོར་མོ་20་ལབ་པ་ནང་བཞིན་རེད། འདི་ནང་ལོགས་བླུགས་པ་འདྲ་བྱས་ན་མ་གི་བ་ལ་ཚར་བ་འདྲ་བྱས་ན་ཆུ་ཐོན་གྱི་མ་རེད་ལབ་ནས་ཞུ་ཡ་ཡིན། གལ་སྲིད་དཀྱིལ་མ་ལ་ཁར་བ་འདྲ་བྱས་ན་ཁྱེད་རང་ལ་ཡ་ཆུ་ཐོན་གྱི་མ་རེད། མར་བ་ལ་མི་སླེབས་མཁན་ཡོད་རེད་བ། ཆུ་ལེན་མཁན་འདི་ཚོ་ལ་ཡ་དེ་ཆུ་རག་གི་མ་རེད་ལབ་ནས་ཞུ་ཡ་ཡིན། འདི་བར་ལ་ཁར་བ་འདྲ་བྱས་ན་འདི་གལ་སྲིད་མ་གི་བ་ལ་མ་ཚར་བ་འདྲ་བྱས་ན་ཨ་ནི་ཆུ་ལེན་མཁན་ཚང་མ་ལ་ཆུ་རག་གི་མ་རེད། ག་ཅི་ལབ་ན་ད་ང་ཚོ་ཝིག་ཨེན་ཌི་ལབ་ནས་སེ་ཀེན་ཌི་སེ་ཊར་ཌེ་ཨ་ནི་ཕོར་ཐི་སེ་ཊར་ཌེ་ང་ཚོ་ཆུ་ཊི་རེད་བ། ཨ་ནི་སན་ཌེ་ང་ཚོ་ཆུ་ཊི་རེད་བ། ང་ལ་ཆུ་ཊི་སྐབས་ལ་ཕོན་དཔེ་མང་པོ་ཡོང་གི་འདུག་ཆུ་ཡོང་གི་མི་འདུག་ལྟ་རོགས་བྱེད་དང་ཤོག་དང་ལབ་ནས་འདི་འདྲ་དཔེ་མང་པོ་ཡོང་གི་འདུག་ར། ང་ཉིན་གུང་ཡང་འགྲོ་གི་ཡོད། འདི་ག་ནང་བཞིན་མཚན་ནག་གུང་ལ་ཡང་འགྲོ་གི་ཡོད་ར་བ། ཆུ་ཡོང་གི་མི་འདུག་ལབ་ནས་ད་ཁོང་ཚོ་ཆུ་དགོས་རེད་བ། ད་མི་མང་པོ་ཞིག་འདུག་སྒུག་བསྡད་དུས་ག་ནི་ཨ་ནི་འདི་བཞིན་ར་ང་འགྲོ་གི་ཡོད། འགྲོ་དུས་ག་ནི་ཨ་ནི་སྒོར་མོ་20་བླུག་རྒྱུ་དང་སྒོར་མོ་5་ཆེན་པོ་བླུག་རྒྱུ་དང་ཡོད་རེད་བ། ཨ་ནི་སྒོར་མོ་1་2། སྒོར་མོ་1་འདི་འདྲས་དང་སྒོར་མོ་2་འདི་འདྲས་དང་དེ་འདུག་དེ་ལ་ཆེ་ཆུང་མང་པོ་ཡོད་རེད་བ། དེ་ཚོ་ལ་འོ་དེ་ཚོ་བླུགས་ནས་རེད་བ། ཨ་ནི་འདི་ཀོ་ཡིན་བོགས་སི་ནང་བླུགས་དུས་ག་ནི་མར་མ་ཚར་བ་བྱས། ཨ་ནི་དཀྱིལ་མ་ལ་ཁར་བསྡད་ཀྱི་འདུག་ད་ང་ཚོ་འདི་སྟོན་དཀའ་ལས་ཁག་པོ་དཔེ་རེད། ད་ཉིན་གུང་འདྲ་བོ་བྱས་ན་ད་ཏིས་ལས་སླ་བོ་རེད། ད་མཐོང་གི་རེད་བ། དགོང་དག་ད་དཀའ་ལས་དཔེ་ཡོད། ག་ཅི་ལབ་ན་ད་འདི་སྟོན་ལ་རེད་བ། དང་པོ་ཡིན་ལ་ཀོ་ཡིན་བོགས་སི་ཁ་ཕྱེ་དགོས་རེད། ཨ་ནི་ད་ག་ལ་འོ་ད་ཨ་ནི་ད་ག་རེ་དར་སྐུད་འདྲ་བོ་བརྒྱུད་ནས་འདུག་སེ་མར་པུ་ཤི་བྱས་ནས་ག་ལེ་ག་ལེ་ག་ལེ་སྟོན་དགོས་རེད། ཁ་ཤས་ཐོན་གྱི་རེད། ཁ་ཤས་ཐོན་གྱི་མ་རེད། རྐང་གཅིག་བླུག་རྒྱུ་འདྲ་བོ་དེ་འདྲ་ཡིན་ན་འགྲིག་གི་རེད། ཁ་ཤས་རྐང་གསུམ་བཞི་དེ་འདྲ་ཁར་བསྡད་རྒྱུ་དེ་འདྲ་ཡོད་རེད། མང་པོ་དཔེ་ཡོད་རེད། འོ་དེ་འདྲ་ཡིན་ན་རེད་བ། ཨ་ནི་ཐོན་ཡ་ལ་དཔེ་དཀའ་ལས་ཡོད་རེད་བ། འདི་ག་ནང་བཞིན་ད་ལྟ་ང་ཚོ་ད་ལྟ་ཡང་ང་རང་ཚོ་མི་ཡི་རེད་བ། སྒོར་མོ་5་ཆེ་དེ་བེད་སྤྱོད་བྱེད་བསྡད་ཀྱི་འདུག་ད་རེས་ཞོགས་ཀས་རང་ཕོ་གསར་ཅིག་གིས་འདི་འདྲས་ཕལ་ཆེར་སྒོར་མོ་60་གི་ཁྱེར་ཤག་རེད་བ། ང་ཞོགས་ཀས་ང་ལས་ཀ་ལ་འགྲོ་དུས་ག་ནས་མི་ཆུ་ཁྱེར་ནས་འགྲོ་གི་འདུག་ར། ལམ་ཁ་ལ་ཐུག་སོང་ར། ང་ཡར་ཁ་སླེབས་པ་དང་ཕོ་གསར་དེ་འདི་བླུགས་ནས་བསྡད་དེ་ཤག་ཨ་ནི་ཕོ་གསར་དེ་ལ་ལབ་ཡིན་པ། སྒོར་མོ་5་ག་འདི་རེད་ལབ་ཡིན་པ། སྒོར་མོ་5་ཆེ་གསར་པ་དེ་འདྲ་ཁོ་རང་སྒོར་མོ་60་ཞིག་ཁྱེར་ནས་འདི་ཊ་རའི་བྱེད་དེ་ཤི་མ་ཤི། འདི་བླུགས་ནས་བྱེད་དེ་ཤི། ཨ་ནི་འདི་ཐོན་གྱི་མ་རེད། ཨ་ནི་ཁོ་རང་ལ་སྒོར་མོ་5་དང་སྒོར་མོ་10་སྤྲད་ཡིན་པ། ཨ་ནི་རྗེས་ལ་དེ་འདྲ་མ་བླུགས་ཨ་ལབ་ཡིན་རོ། འདི་བླུགས་པ་འདྲ་བྱས་ན་ཨ་ནི་ཆུ་ཐོན་གྱི་མ་རེད་ལབ་ཡིན། ཁྱེད་རང་རེད། བ་ལ་ཆུ་རག་གི་མ་རེད་ལབ་ཡིན། འདི་གལ་སྲིད་མར་བ་ལ་ཚར་བ་འདྲ་བྱས་ན་ད་འགྲིག་གི་རེད། མ་ཚར་བ་འདྲ་བྱས་ན་དཀྱིལ་མ་ལ་ཁར་བ་འདྲ་བྱས་ན་ཨ་ནི་ཚང་མ་ལ་ཆུ་རག་གི་མ་རེད་ལབ་ཡིན། ཨ་ནི་རྒྱ་གར་རྒྱ་གར་ལབ་ཡ་མི་འདུག་ད། ང་རང་ཚོ་བོད་པ་ལ་ཡང་སྒོར་མོ་1-2་བླུག་མཁན་དཔེ་མང་པོ་འདུག་ངས་ཐེངས་མ་མང་པོ་བརྗོད་ཡིན་རེད་བ། ད་སུ་སུ་ཡིན་མིན་ད་ལབ་མ་དགོས་ཤིག་རེད་བ། ཐེངས་མ་མང་པོ་བརྗོད་ཡིན་ངས་ཀྱི། སྒོར་མོ་1་བླུག་སྒོར་མོ་2་བླུག་བཞིན་ཊ་རའི་བྱེད་དེ་གི་དཔེ་མང་པོ་འདུག་ད་དེ་ཚང་མ་གི་ཧ་གོ་བ་ར། ད་སྒོར་མོ་5་སེར་པོ་15་དེ་བྱས་དེ་སྒོར་མོ་5་དེ་བྱས་སྒོར་མོ་10་འགྲོ་གི་ཡོད་བ་ཚང་མ་གི་ཧ་གོ་བ་ར། ད་ད་འདི་པའི་ཡིན་འདྲ་ཊ་རའི་བྱེད་དེ་ཡིན་འདྲ་མང་པོ་འདུག་ངེད་ཀྱི་སི་ཊོ་རི་ནང་ལ་བས་བླུགས་ཡོད་རེད། དེ་ག་ནང་བཞིན་ཨ་ནི་ཕེ་སི་བུག་ནང་ལ་བླུགས་ཡོད་རེད། འདྲ་མ་བླུགས་རུ་བྱེད་ལ་ནི་སྔོན་མ་ངེད་ཀྱི་དེ་འདྲའི་བི་ཌིའོ་ཆུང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 ་བཟོས་ནས་ངས་བླུགས་ཡོད་རེད། ད་ལྟ་བས་འདུག་བེད་སྤྱོད་བྱེད་དེ་ཡིན་འདྲ་འདུག་ཨ་ནི་ཡིན་འདྲ་རྩ་བ་ཉིད་ནས་མ་གནང་རོགས་བྱེད་ལ་ནི་ཞུ་ཡོད་རེད་བ། རྣམ་པ་ལྷན་རྒྱས་ཚོ་ལ་ཨ་ནི། བོད་པ་དང་བོད་པ་རེད་བ། བོད་པ་བོད་པ་བླུག་མཁན་འདུག་རེད་བ། མང་པོ་འདུག་རེད་བ། དེ་ག་ནང་བཞིན་རྒྱ་གར་བའི་ཡོད་རེད་བ་ཡ། རྒྱ་གར་བའི་མང་པོ་དཔེ་ཡོད། ད་རྒྱ་གར་བའི་མང་ཆེ་ཧ་གོ་གི་རེད་ད། ཀོ་ཡིན་ག་འདི་འགྲོ་གི་ཡོད་ག་འདི་འགྲོ་གི་མེད་ཆ་ཚང་ཧ་གོ་དེ་གོ་རེད་བ། ད་ག་ཚོད་ངས་ཁྱེད་རང་ཚོ་ལ་ད་གཟའ་སྤེན་པ་ཉི་མ་དེ་བ་ལ་ཀོ་ཡིན་མ་རག་པ་འདྲ་ཅིག་ཡིན་ན། ངེད་ཀྱི་ཀོ་ཡིན་ག་བ་བཞག་གོ་རེད་ལབ་ན་ངས་དར་རྒྱས་དགོན་པ་ལ་བཞག་གི་ཡོད་རེད་བ། གཟའ་སྤེན་པ་ཉི་མ་གི་ཀོ་ཡིན་སླེབས་ཆོག་ཅིག་ཡོད་རེད་བ། ཨ་ནི་ངག་དབང་ལྷག་པ་ཚོང་ཁང་ལ་ཡོད་རེད། ཨ་ནི་མཉམ་འབྲེལ་ཚོང་ཁང་ལ་རག་གི་རེད། ཨ་ནི་རིན་ཚེ་རིང་ས་ལ་རག་གི་རེད། ཨ་ནི་ཨོ་ཕིས་ཀྱི་ཨོ་པོ་ཟིཊ་བསྟན་འཛིན་འདུག་བ། འདི་ཚ་ལ་རག་གི་རེད། མཚམས་མཚམས་རག་གི་རེད། ཁོ་མཚམས་མཚམས་བཞག་ལ་ནི་ངས་བཞག་གི་ཡོད་རེད་བ། འོ་འདི་བྱས་ལ་ནི་ཁོ་ཚ་ལ་རག་གི་རེད་ལ་ནི་ཞུ་ཡ་ཡིན་རེད་བ། ག་ཚོད་ཁོ་གཅིག་ཚ་ལ་མ་རག་ན་གཅིག་ཚ་ལ་རག་གི་རེད་ལ་ནི་ཞུ་ཡ་ཡིན་རེད་བ། ཁྱེད་རང་ཚོ་གཟའ་སྤེན་པ་ཉི་མ་དེ་བ་ཆུ་ལེན་དགོས་ཡིན་ན། འོ་འདི་རེད། ཨ་ནི་ད་ལྟ་འདི་ག་ནང་བཞིན་ད་ལྟ་ང་ཚོ་ཀར་བེད་སྤྱོད་བྱེད་དགོས་རེད། ཀར་འདི་རེད། འདི་ཁ་སི་ཊོ་མར་ཀར་འདི་རེད་ར། ཁ་སི་ཊོ་མར་ཀར་འདི་རེད། ཌེ་མོ་ཀར་ངའི་རྩ་ཡོད་རེད་ར། ད་ལྟ་འདི་ཡིས་ང་ཚོ་གི་ཀར་མང་པོ་ཞིག་ང་ཚོ་གི་བཙོང་ཡོད་རེད་ར། བཙོང་ནས་མི་མང་པོ་ཅིག་གིས་བེད་སྤྱོད་བྱེད་དེ་རེད། བེད་སྤྱོད་དཔེ་མི་སྲིད་ཡག་པོ་ཡོང་གི་འདུག་ར། ཨ་ནི་ད་ལྟ་ཀར་གི་བེ་ལེན་སི་རྫོགས་ནས་ཡང་རི་ཅར་ཇི་བྱེད་ནས་དཔེ་ད་ལྟ་བེད་སྤྱོད་མང་པོ་བྱེད་དེ་རེད། ད་ལྟ་ང་ཚོ་ངའི་ཀར་བཙོང་དུས་ཁོ་རང་ལ་ཁོ་ཚོ་གེ་རན་ཊི་ཡོད་རེད་པས། ཀོན་ཕོམ་རེད་པས། འདི་ལ་ཨེག་སི་པ་ཡར་ཡོད་མ་རེད་པས་འདྲ་བོ་འདི་འདྲ་ཨེ་འདྲ་སྐད་ཆ་འདུག་ར། འདི་ལ་ཨེག་སི་པ་ཡར་འདི་འདྲ་དམིགས་བསལ་ག་ཡེ་ཁུ་ཅིག་ཡོད་མ་རེད་ར། ང་རང་ཚོ་སྒོར་མོ་500་གི་བླུགས་ན། གི་ཏམ་25་ཐོན་གི་རེད། གི་ཏམ་རེ་རེ་སྒོར་མོ་20་20་ར། གི་ཏམ་25་ཐོན་གི་རེད། ད་ག་ཚོད་ཡིན། འཕྲུལ་ཆས་ཅ་ལག་རེད་ལབ་ཡོད་ར། གེ་རན་ཊི་འདི་འདྲ་ཡོད་མ་རེད་ལབ་ཡོད་ར། གེ་རན་ཊི་ངས་སྤྲད་ཐུབ་ཀྱི་མེད་ལབ་ཡོད་ར། ཡང་ངས་གེ་རན་ཊི་སྤྲད་པ་རེད་ཅེ་ན་ཞུ་ལ་ཡང་ང་ལ་ལབ་ཡོད་ར། གེ་རན་ཊི་འདི་འདྲ་སྤྲད་ཐུབ་ཀྱི་མེད། ད་ལྟ་ངེད་ཀྱི་བཙོང་ས་སྐྱོ་ནས་བཟུང་བེད་སྤྱོད་དཔེ་མི་སྲིད་ཡག་པོ་བྱེད་ཀྱི་འདུག་ལབ་ནས་ངས་འདུག་འགྲེལ་བཤད་རྒྱག་གི་ཡོད་ར། ཡང་ཀར་འཕྲོ་བརླག་འགྲོ་གི་ཡོད། འདི་འདྲ་ང་འདི་འདྲ་གེ་རན་ཊི་འདི་འདྲ་ག་ཁུ་སྤྲད་ཐུབ་ཀྱི་མེད་ལབ་ཞུ་ཡ་ཡོད་ར། སྤྱིར་བཏང་ད་ལྟ་ཀར་ལྔ་རེ་དྲུག་རེ་ཅིག་འདུག་ཟེར་ནས་ཨ་ནི་ཀར་ཌེ་ཀར་སླེབས་སོང་ར། ཨ་ནི་ཁོང་ཚོ་ཁ་ཤས་ཀྱི་བེ་ལེན་སི་སྒོར་མོ་300་ཡོད། ཁ་ཤས་200་ཡོད། ཁ་ཤས་150་ཡོད། ཁ་ཤས་ཀྱི་30་ཡོད། ཁ་ཤས་ཀྱི་40་ཡོད། ཨ་ནི་ཀར་ཆུ་ཐོན་གྱི་མི་འདུག་ལབ་ནས་ང་ལ་འདུག་ལབ་ཀྱི་འདུག་ར། ངས་དཔོན་པོ་ལ་ཞུས་ཡིན་ར། དཔོན་པོ་ལ་ཞུས་བྱས་ཨ་ནི་དཔོན་པོ་གིས་ཨ་ནི་ངའི་ཀར་དེ་ཚོ་མ་འགྲོ་བ་དེ་ཚོ་དཔོན་པོ་ལ་སྤྲད་ཡིན། ཨ་ནི་དཔོན་པོ་གིས་ཨ་ནི་དེ་འདྲ་མ་འགྲོ་བ་ཡིན་ན་ཨ་ནི་རི་ཕན་ཌི་བྱེད་བཞག་རོགས་བྱེད་ལབ་ནས་དཔོན་པོ་གིས་འདུག་གསུངས་སོང་ར། ཨ་ནི་གལ་སྲིད་ཁྱེད་རང་ཚོ་ཀར་མ་འགྲོ་རྒྱུ་དེ་འདྲ་ཡོད་ན་ར། བེ་ལེན་སི་དཔེ་ཤོར་མ་བྱེད། ཨ་ནི་ཀར་ཆུ་བརྡར་ན་དཔེ་མ་ཐོན་འདྲ་གལ་སྲིད་བྱེད་པ་འདྲ་བྱེད་ན། ཨ་ནི་ཁྱེད་རང་ཚོ་ར། ང་ལ་ཌའི་རེག་ང་ཕར་ཆུ་ལས་ཀ་ལ་འགྲིག་ར། ང་ལ་སྐད་བཤད་ན་འགྲིག་རེད་ལབ་ཞུ་ཡ་ཡིན་ར། གལ་སྲིད་ཁྱེད་རང་ཚོ་ལ་ར། ད་འདི་ནང་ཀར་ནང་སྒོར་མོ་500་ནས་ཁྱེད་རང་ཚོ་སྒོར་མོ་300་བེད་སྤྱོད་བྱས་ཡོད་རེད། 300་བེད་སྤྱོད་བྱས་ཡོད་ར། གལ་སྲིད་300་བེད་སྤྱོད་བྱས་ཡོད་རེད། ད་འདི་ཀར་འདི་ཌེ་ཌ་ཆགས་རེད། ཀར་འདི་ཡོང་གི་མེད་ར། འཕྲུལ་ཆས་ཅ་ལག་ར་གང་ཡང་ཡོང་སྲིད་པ་ར། གློག་ལ་གེ་རན་ཊི་ཡོད་མ་རེད། སེན་སར་གི་ལས་ཀ་བྱེད་མ་བྱེད་དཀའ་ངལ་འཕྲད་ཀྱི་རེད། འདྲ་མ་འདྲ་ཡོད་ར། འཕྲུལ་ཆས་ཅ་ལག་ལ་ཡང་གེ་རན་ཊི་འདི་འདྲ་དམིགས་བསལ་ག་ཁུ་ཅིག་ཡོད་མ་རེད། ད་གལ་སྲིད་300་བེད་སྤྱོད་བྱས་200་ལྷག་འདྲ་བ་ལྷག་ཡོད་པ་འདྲ་བྱས་ན་ཀར་འདི་ཌེ་ཌ་ཆགས་པ་འདྲ་བྱས་ན་ཨ་ནི་ཁོ་རང་ང་ལ་འདུག་སྤྲད་པ་འདྲ་བྱས་ན་ཨ་ནི་ཁོ་རང་ལ་ཡང་བསྐྱར་ཀར་དགོས་ལབ་པ་འདྲ་བྱས་ན་ངས་ཌེ་ཌ་ཀར་འདི་ངས་འདུག་ཚུར་ལེན་གྱི་རེད། ཨ་ནི་ཁོ་རང་ལ་ངས་ཀྱི་སྒོར་མོ་500་གི་ཀར་ཅིག་འདུག་སྤྲད་ཀྱི་རེད། ཨ་ནི་ཁོ་རང་ང་ལ་སྒོར་མོ་200་ཅིག་ང་ལ་འདུག་སྤྲད་བཞག་ན་འགྲིག་གོ། སྒོར་མོ་500་ཁོ་རང་རག་ཚར་རོ། འདི་ག་ནང་བཞིན་ཡང་ཁྱེད་རང་ཚོ་ཀར་མི་དགོས། ཡང་ཁྱེད་རང་ཚོ་འདི་ག་རེ་པེ་ཤག་དགོས་ལབ་ན་ཨ་ནི་པེ་ཤག་དེ་རི་ཕན་ཌི་བྱེད་ཀྱི་རེད་ལབ་ནས་ཞུ་ཡ་ཡིན། ཡིན་ནའི་ཁྱེད་རང་ཚོ་ཡང་ཀར་འདི་བེད་སྤྱོད་བྱེད་དུས་ག་ནས་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ཡའི་སྒང་ལ་བེ་ལེན་སི་སྟོན་གྱི་རེད་རོ། སི་ཀི་རིན་སྒང་ལ། བེ་ལེན་སི་ག་ཚོད་ཡོད་མེད་དེ་ཚོ་ཏག་ཏག་ང་ལ་ལབ་རོགས་བྱེད་ལབ་ནས་ཞུ་ཡ་ཡིན་རོ། ཁ་ཤས་ཀྱིས་ཡང་འདི་ནང་ལ་སྒོར་མོ་200་མ་ཞིག་མེད་ནའི་300་ཡོད་ལབ་ནས་ཡོང་སྲིད་པ་རེད་བ། ཡོང་མ་སྲིད་པ་མ་རེད་བ། འདི་འདྲ་རྩ་བ་ཉིད་ནས་མ་བྱེད་རོགས་བྱེད། ཁྱེད་རང་ཚོ་འདི་ནང་བེ་ལེན་སི་ག་ཚོད་ཡོད་ན་ང་ཚོ་རི་ཕན་ཌི་བྱེད་ཀྱི་རེད་ལབ་ནས་ཞུ་ཡ་ཡིན་རོ། འདི་བྱས་ཨ་ནི་ཀར་དེ་ཁྱེད་རང་ཚོ་ཆུ་ལེན་དུས་ག་ནས་རོ། དང་པོ་འདུག་ཕ་གི་ད་ཚང་མ་ཧ་གོ་གི་རེད་ད། མི་ཕྱི་ལོགས་མི་མ་ར་ང་རང་གཞིས་ཆགས་མི་རོ། མང་ཆེ་རྒྱ་གར་གཅིག་གི་ད་ནང་བཞིན་ཡོད་མ་སོང་རོ་ཡ། ཤེས་ང་རང་ཚོ་བོད་པ་མང་པོ་ཅིག་གིས་དེ་བེད་སྤྱོད་གནང་བསྡད་ཡོད་རེད། བེད་སྤྱོད་དཔེ་མི་སྲིད་ཡག་པོ་ཡོང་གི་རེད་ལབ་ནས་ཞུ་ཡ་ཡིན་རོ། ཀོ་ཡིན་བླུག་མ་དགོས་པ་བྱས་ཀར་འདུག་སེ་ཊ་ཆི་བྱེད། གར་འདུག་སི་ཊེ་ཆི་བྱས་པ་ད་ལམ་སང་ཁྱེད་རང་ཡག་ག་སྒང་ལ་སི་ཀིན་སྒང་ལ་བེ་ལེན་སི་ཤོར་བྱེད་ཀྱི་རེད། ཁྱེད་རང་400ཡིན་ན་རེད། 200ཡིན་ན་རེད། 300ཡིན་ན་རེད། 100ཡིན་ན་རེད། འདི་ཤོར་བྱེད་ཀྱི་རེད། བེ་ལེན་སི་འདུག་སི་གར་འདུག་སི་ཊེ་ཆི་བྱེད་ར་བེ་ལེན་སི་ཤོར་བྱེད་ཀྱི་རེད། འདུག་ཚུར་འཐེན་ར་ཕ་ཡི་སྒོ་འདུག་སི་ཊེ་ཆི་བྱེད་ར་ཙག་ལ་སེན་སར་སྐད་རྒྱག་གི་རེད། ཆུ་ཐོན་ཚར། སྒོར་མོ་20གི་ཆུ་ཁྱེད་རང་ཚོ་གི་འགྱིག་དམ་ནང་འདུག་འཛུལ་ཡོང་གི་རེད། འདི་ག་ནང་བཞིན་ཨ་ནི་ད་ཀེན་གཉིས་འཁྱེར་བ་འདྲ་བྱས་ན་ཨ་ནི་ཀོན་ཊི་ནིའུ་བྱེད། ཡང་ཡང་བསྐྱར་འདུག་སེ་བེ་ལེན་སི་ཅེག་བྱེད་དགོས་ཡོད་མ་རེད། ཁྱེད་རང་འདུག་བཏོན་ན་ར་ཀོན་ཊི་ནིའུ་ཆུ་ཐོན་ཡོང་གི། འགྱིག་དམ་གཉིས། འགྱིག་དམ་གསུམ་འཁྱེར་ན་གསུམ། བཞི་འཁྱེར་ན་བཞི། ལྔ་འཁྱེར་ན་ལྔ། ལྔ་འཁྱེར་ན་ལྔ། ཌའི་རེཀ་འདུག་སེ་ཐོན་ཡོང་གི་རེད་ལབ་ཞུ་ཡ་ཡིན། སི་ཀིན་ལ་ཡིན་གཅིག་མིན་གཅིག་ལྟ་རོགས་བྱེད་ལབ་ཞུ་ཡ་ཡིན། ད་ད་ལྟ་ངེད་ཀྱི་ཀར་དེ་འདྲའི་མང་པོ་ཅིག་བཙོང་ཡོད་རེད་རོ། བཙོང་ད་ཡོད་རེད་དེ། ད་ངས་ཉོ་མཁན་དེ་ལ་ངེད་ཀྱིས་ཌེ་མོ་སྟོན་གྱི་ཡོད་རེད་དང་པོ། ཨེ་འདྲ་བྱེད་དགོས་རེད་ད། ཨ་འདི་ཆུ་ཐོན་གྱི་འདུག་ཨ་ནི་ཨེ་འདྲ་བྱེད་དགོས་རེད་ད། ཨ་ནི་དེ་འདི་བྱེད་ཀྱི་འདུག་ཨ་ལ་ངས་ཆ་ཚང་ཅིག་ངས་དེ་སི་ཀིན་ལ་ནི་བེ་ལེན་སི་དེ་ཚོ་པུ་ར་ཏག་ཏག་སྟོན་གྱི་རེད། དེ་ཚོ་པུ་ར་ངས་ཁོང་ཚོ་ལ་ད་མེན་ངེད་ཀྱིས་ད་སྦྱིན་བདག་དེ་ལ་ངས་ལབ་དགོས་རེད་ད། ལབ་ཡོད་ད། ཉོ་མཁན་མེན་ཅིག་ཡོད་རེད་བ། ད་ཁོང་ཚོ་གིས་མི་གཞན་དག་ལག་པ་བསྐུར་ཡོང་གི་འདུག་ཡང་ཨོ་ཊོ་བཏང་མཁན་དེ་འདྲ་རྒྱ་གར་ལག་པ་ལ་བསྐུར་ཡོང་གི་འདུག་ར་མང་པོ་ཅིག་ཨ་ནི་ཁོང་ཚོ་འདུག་སེ་ཀར་སྦྱར་ནས་བསྡད་ཀྱི་འདུག་བཞིན་སི་ཀིན་ག་ལེ་འདྲ་སྦྱར་ནས་བསྡད་ཀྱི་འདུག་ད་ངས་མང་པོ་མཐོང་ཚར་སོང་ར། ཡིན་ནའི་མང་པོ་བྱེད་མཁན་མཐོང་སོང་ར། དེ་འདྲ་ཡིན་ཙང་ཨ་ནི་འདི་གཅིག་ལ་འདུག་ཀར་ཌེཌ་ཆགས་འགྲོ་ཡ་གི་རྒྱུ་མཚན་འདྲ་བོ་དེ་ཨེ་འདྲ་འདྲ་བོ་ཅིག་མེད་འགྲོ་འདྲ་བོ་དྲན་གྱི་འདུག་ར། ཡང་ཁོང་ཚོ་ཊཆ་མང་པོ་བྱེད་བསྡད་ཀྱི་འདུག་ཊཆ་མང་པོ་བྱེད་བསྡད་དུས་ང་རང་བསམ་ཚུལ་ད་བེ་ལེན་སི་འདུག་བརླག་འགྲོ་གི་རེད་དྲན་གྱི་འདུག་ར། ཨེ་འདྲ་བྱེད་དགོས་ཡ་དམིགས་བསལ་ག་ཡེ་ཁུ་ཅིག་ཡོད་མ་རེད། སྤྱིར་བཏང་ནས་ངེད་ཀྱི་མི་དེ་སྦྱིན་བདག་དེ་ལ་ལབ་ཡོད་རེད། བྱེད་སྟངས་པུ་ར་ངས་ལབ་ཡོད་རེད། ཨེ་འདྲ་བྱེད་ན་བེ་ལེན་སི་ཤོར་བྱེད་ཀྱི་རེད། ཡང་བསྐྱར་ཊཆ་བྱེད་ན་ཙག་ལ་ནི་ལམ་སང་ཆུ་ཐོན་གྱི་རེད་ལབ་ནས་ངས་ཆ་ཚང་ལབ་ཡོད་རེད། ད་དེ་ཀར་དེ་སྦྱིན་བདག་དེ་གིས་བེད་སྤྱོད་བྱེད་ཀྱི་ཡོད་མ་རེད། གཡོག་པོ་ལག་པར་བསྐུར་ཡོང་གི་རེད། ཨོ་ཊོ་བཏང་མཁན་ལག་པར་བསྐུར་ཡོང་གི་རེད། འདྲ་མ་འདྲ་ལག་པར་བསྐུར་ཡོང་གི་རེད་བ། དེ་འདྲ་ཡིན་ཙང་ཁོ་ཚོ་ཨེ་འདྲ་ཨེ་འདྲ་ཨེ་འདྲ་སྦྱར་བསྡད་ཀྱི་འདུག་བ། འདི་གི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཀྱི་འདུག་ར། ཨེ་འདྲ་རྩ་བ་ཉིད་ནས་མ་བྱེད་རོགས་བྱེད། ཀར་འདུག་ཕ་གི་ཡ་ཊཆ་སི་ཀིན་འདུག་བ། ཕ་གི་ལ་ནག་པོ་གྲུ་བཞི་འདུག་དེ་ལ་འདུག་ཊཆ་བྱེད་པ་དེ་ཡག་གི་ལམ་སང་བེ་ལེན་སི་ཤོར་བྱེད་ཀྱི་རེད། ཁྱེད་རང་སྒོར་མོ་150ནས་150སྟོན་གྱི་རེད། ལམ་སང་འདུག་ཚུར་འཐེན། ལམ་སང་འདུག་ཕར་ཊཆ་བྱེད། ལམ་སང་འདུག་འཐེན་དང་ཙག་ལ་ཆུ་ཐོན་ཡོང་གི་རེད། འོ་དེ་འདྲ་རེད་ལབ་བྱས་ཡོད་ར། ལགས་སོ། ཨ་ནི་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ར། ད་ལྟ་ང་ཚོ་དཀའ་ངལ་ཤུགས་ཆེན་པོ་ཅིག་ཡང་དམིགས་བསལ་གྱི་ད་ལྟ་ང་ཚོ་གློག་གི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། ང་རང་ཚོ་ད་ད་ལྟ་རླུང་བུ་དུས་ཚོད་སླེབས་འགྲོ་གི་རེད། ཆར་པ་རྒྱག་གི་རེད། ག་ཅི་མ་བྱེད་ཀྱི་འདུག་འདི་ག་གློག་ཀླད་ཤི་ཀླད་ཤི་མང་པོ་བྱེད་དུས་ཨ་ནི་གློག་ཨ་ནི་པ་ཝར་ག་མཚམས་མཚམས་པ་ཝར་ཡག་པོ་སླེབས་ནམ་རྒྱུན་འགྲོ། མཚམས་མཚམས་པ་ཝར་ཞེ་དྲག་མ་སླེབས་བྱེད་ཀྱི་འདུག་དེ་འདྲའི་སྐབས་ལ་དཔེ་དཀའ་ངལ་ཤུགས་ཆེན་པོ་དཔེ་འཕྲད་བསྡད་ཀྱི་ཡོད་རེད། དཀའ་ངལ་ཤུགས་ཆེན་པོ་འཕྲད་པ་འདི་ཚོ་སི་ཀ་དང་ཀར་དང་འདི་ཚོ་ལས་ཀ་མ་བྱེད་གཅིག་རྒྱུ་མཚན་གཅིག་འོ་དེ་ཆགས་བསྡད་ཀྱི་ཡོད་རེད་བ། གློག་གི་པ་ཝར་དེ་ཚོ་ཏག་ཏག་མ་སླེབས་པ་བྱེད་རོགས། ཨ་ནི་དཀའ་ངལ་ཤུགས་ཆེན་པོ་ཞིག་འདུག་འཕྲད་བསྡད་ཀྱི་འདུག་རོགས། དེ་འདྲ་ཡིན་ཙང་ད་ད་ལྟ་ངེད་ཀྱིས་ཁྱེད་རང་ཚོ་ལ་འགྲེལ་བཤད་གཙང་མ་གཙང་རྐྱང་ངས་འདུག་རྒྱག་ཡོད་རོགས། འདི་བྱེད་རོགས། ཨ་ནི་ད་ལྟ་ང་རང་ཚོ་གཟའ་སྤེན་པ་ཉི་མ་འདི་བ་ལ་ང་རང་ཚོ་གི་ད་ང་ཚོ་ཆུ་ཊི་རོགས། Second Saturday ཡང་Fourth Saturday ཨ་ནི་གཟའ་སྤེན་པ་ཆ་ཚང་ཨ་ནི་དུས་དྲན་ཁག་ཆེ་ཆེ་ང་ཚོ་འདུག་ཆུ་ཊི་རོགས། ཁོང་ཚོ་གི་ཆུ་ཡོང་གི་མི་འདུག་ལབ་ན་ང་ལ་ཕོན་སླེབས་འདུག་ར། ང་འགྲོ་གི་ཡོད། ཉིན་གུང་ཡིན་ན་འགྲོ་གི་ཡོད། དགོང་དག་ཡིན་ན་འགྲོ་གི་ཡོད། ཡག་ག་ལ་ལྟ་ཅེག་བྱེད། ཡང་བཟོས་བྱེད་རོགས། ཡང་མ་ཡོང་ཁོ་ཚོ་ལ་ཆུ་སྤྲད་ཆ་ཚང་བྱེད། ཨ་ནི་ར་ནིང་ག་ལ་ཀར་དང་ཀར་ཡིན་ན་རེད། དེ་ཀོན་ཡིན་ན་ཚང་མ་ར་ནིང་ག་ལ་འདུག་བཞག་གི་ཡོད་ལབ་ནས་ཞུ་ཡ་ཡིན་རོགས། ལགས་སོ། དེ་བྱེད། ཨ་ནི་འདི་ག་ནང་བཞིན་ད་ད་ལྟ་ང་ཚོ། ཡ་ཨ་ནི་ད་ད་ལྟ་ཁ་སང་ཆུ་ལེན་ག་ཡོང་དུས་ཀར་གཉིས་འདི་ཀར་གཉིས་ལྷག་དེ་ཤེས་རོ། གཅིག་ད་ད་ལྟ་ཊི་ཕོ་ས་གཅིག་གི་འདུག་ངའི་ཀོན་བོགས་ནང་ལོགས་ལ་བླུགས་བཞག་ཤེས་ཞོགས་ཀས་ང་ལ་འདུག་རག་སོང་། ཁོ་རང་ཐུག་ང་ལ་ཀར་འདི་ལྷག་བཞག་ངའི་ནང་ལོགས་བླུགས་བཞག་ཡོད་ལ། འོ་འདི་ནང་ལ་བེ་ལེན་སི་380ཅིག་འདུག་འདི་ཀར་འདི་སུའི་ཡིན་ན་ཧ་གོ་མི་འདུག་རོ། ཁང་ལེན་པས་བྲིས་མི་འདུག་ཁ་ཁུ་བྲིས་མི་འདུག་མིང་པས་བྲིས་མི་འདུག་ཁང་ལེན་བྲིས་མི་འདུག་ཁ་ཁུ་ཞིག་རོ། ཨ་ནི་ཁྱེད་རང་ཚོ་སྒོར་མོ་380འདུག་བེ་ལེན་སི། སུའི་ཡིན་ན་ཁྱེད་རང་ཚོ་ལེན་ག་ཡོང་ན་འགྲིག་གི་རེད་ལབ་ནས་ཞུ་ཡ་ཡིན། འདི་བྱས་འདི་གཉིས་ལ་ཀར་གཅིག་ལྷག་བསྡད་ཤག་འདི་ངས་ཨ་ནི་མི་འདི་ལ་སྤྲད་བཞག་ཡིན། ཁོ་ཚོ་ཆུ་ལེན་ག་ཡོང་ཨ་ནི་འདི་ཀོན་བོགས་སི་གི་འགྲམ་ལ་འདི་འདེགས་ཏེ་རོགས་བྱེད་རོགས། འདི་གང་འདུག་ལྷག་བསྡད་ཡོད་ཟེར། ར་འོ་འདི་ད་ངས་སྤྲད་ཡིན། ཨ་ནི་འདི་ད་ལྟ་380ཞེ་ཀར་གཅིག་ད་ལྟ་ངའི་ལག་པར་ཡོད་ལབ་ནས་ཞུ་ཡ་ཡིན། ཁྱེད་རང་ཚོ་སུའི་ཡིན་ན་ཨ་ནི་ལེན་ག་ཡོང་ན་འགྲིག་གི་རེད་ལབ་ནས་ཞུ་ཡ་ཡིན། ཡ་ཡ། ཨ་ནི་ཁྱེད་རང་ཚོ་ཀར་གཟིགས་མཁན་ཡོད་ན་ཨ་ནི་ངའི་རྩ་ལ་ཡོད་རེད་ལབ་ནས་ཞུ་ཡ་ཡིན། ཆུ་ལེན་ཁང་ལ་ར། ཆུ་ལེན་ཁང་ཆུ་ལེན་ག་ཡོང་གི་ར། དེ་དུས་ཨ་ནི་ཁྱེད་རང་ཚོ་ཉོ་གི་ཡིན་ན་ཨ་ནི་ཀར་ངའི་རྩ་ཡོད་རེད་ལབ་ནས་ཞུ་ཡ་ཡིན། དེ་ག་ནང་བཞིན་ད་ལྟ་ང་ཚོ་འགྱིག་དམ་ད་སྔོན་མ་འདྲ་བོ་ཡིན་ན་པི་ལེན་ཀེན་དེ་སླེབས་ཀྱི་ཡོད་རེད། ཐི་རེད་ཀེན་དེ་སྔོན་མ་སླེབས་ཀྱི་ཡོད་རེད། ད་ཕྱིས་སུ་ད་ལྟ་པི་ལེན་ཀེན་དེ་ཀམ་པ་ནི་ནས་ཞེ་དྲག་དེ་བྱེད་ཀྱི་མི་འདུག་དེ་འདྲ་ཡིན་ཙང་མ་ནི་པུ་ར་ཐི་རེད་ཀེན་ག་རྐྱང་སླེབས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་ད་ལྟ་ང་ཚོ་ཀེབ་དེ་རག་གི་ཡོད་མ་རེད། plain can གི་cap ཞིག་འདུག་ཨ། འདི་རག་གོ་མ་རེད། ང་ཚོ་བན་བྱས་ཚར་རེད་ལབ་ནས་ཞུ་ཡ་ཡིན་རོ། ད་ལྟ་ཡིན་ན་དེ་can རྙིང་པ་དེ་ད་ལྟ་བེད་སྤྱོད་བྱེད་བསྡད་མཁན་མང་པོ་འདུག་ཨ། འདི་རེད་ཙང་ད་ད་ལྟ་ངེད་ཀྱི་སྔོན་མ་རྙིང་པ་ལྷག་བསྡད་ཡོད་ཚོ་བཀྲུས་བྱས་ཨ་ནི་འདུག་བེད་སྤྱོད་བྱེད་མི་ཁ་ཤས་ལ་འདུག་ངས་སྤྲད་བསྡད་ཀྱི་ཡོད་རོ། དེ་འདྲ་ཡིན་ཙང་ད་ད་ལྟ་ང་ཚོ་thread can ཁོ་རང་བེད་སྤྱོད་བྱེད་དགོས་རེད་ལབ་ནས་ཞུ་ཡ་ཡིན། ཡ་ཡ། ད་ནི་དམིགས་བསལ་གྱི་ཞུ་ཡ་དེ་འདྲའི་ཁག་པོ་ཅིག་མི་འདུག་རོ། དེ་འདྲ་ཡིན་ཙང་ད་ད་ལྟ་ངེད་ཀྱི་འདུག་འགྲེལ་བཤད་གཙང་མ་གཙང་རྐྱང་ཅིག་ངེད་ཀྱི་འདུག་རྒྱག་བཞག་ཡོད་རོ། ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཨ་ནི་ཁྱེད་རང་ཚོ་ཨ་ནི་དེ་ངའི་བརྙན་ཐུང་དེ་ཁྱེད་རང་ཚོ་གྲོང་སྡེ་ནང་ལ་བཏང་བ་འདྲ་བྱས་ན། གྲོང་སྡེ་གི་ཚོགས་འདི་ཡོད་རོ། ཚོགས་པ་ཡོད་རོ། འདི་ནང་ལ་བཏང་བ་འདྲ་བྱས་ན་ཁྱེད་རང་ཚོ་ལ་ནི་ཅིག་ཧ་གོ་འགྲོ་གི་རེད་དྲན་གྱི་འདུག་རོ། འདི་འདྲ་ཡིན་ཙང་ད་ད་ལྟ་ཨ་ནི་བརྙན་ཐུང་གཟིགས་མཁན་ཚང་མ་ལ་ནི་ངེད་ཀྱི་ཨ་ནི་བརྙན་ཐུང་དང་པོ་གཟིགས་མཁན་ཡིན་ན་subscribe བྱེད་བཞག་རོགས་བྱེད་རོ། ཨ་ནི་ད་ལྟ་ང་ཚོ་ད་ང་འདྲ་བོ་བྱས་ན་མཉམ་འབྲེལ་ལ་ལས་ཀ་བྱས་ནས་ལོ་14་ལྷག་ལྷག་འདུག་འགྲོ་བསྡད་ཀྱི་ཡོད་རེད། རེད་བ། 14་འདུག་འགྲོ་བསྡད་ཀྱི་ཡོད་རེད་རོ། དེ་འདྲ་ཡིན་ཙང་ཨ་ནི་ད་ལྟ་བར་དུ་ལས་ཀ་ག་རེ་བྱས་པ་འདྲ་བྱས་ན་སྙིང་ཐག་པ་ནས་ང་རང་བྱེད་བསྡད་ཡོད། ཚང་མ་ག་ལབ་ད་ཨི་མན་དར་ཁོ་ར་ཨི་མན་དར་ལ་རྒྱ་གར་སྐད་རེད་བ། ཨི་འདྲ་ཁོ་ར་བྱེད་བསྡད་ཡོད་ལབ་ཞུ་ཡ་ཡིན་ར། ད་ངས་འདི་རྒྱ་གར་བས་ཡོད་རེད། ཡང་དེ་ལ་ལྟ་ངས། देखो भाई, ये 10 रुपये कॉइन जाएगा आपको, 10 लीटर आ जाएगा ये कॉइन 10 रुपये का, ठीक है ना? अच्छा, ये येलो वाला कॉइन है ना, 5 रुपीज़ का है, 5 रुपये का। इसमें भी आप ये भी यूज़ कर सकते हैं आप, ठीक है ना? कॉइन बॉक्स के अंदर ये भी यूज़ कर सकता है। ये 5 रुपये डालेगा तो आपको 5 लीटर आ जाएगा, ठीक है ना? ये कॉइन भी यूज़ होता है, ठीक है ना? ये वाला, ये भी कॉइन बॉक्स में यूज़ होता है, 5 लीटर निकल आएगा। इससे भी एक पतला वाला आता है, ये थोड़ा पतला वाला आता है, यही साइज़ का, वो भी यूज़ होता है। चलो, देखो, 1 रुपी, 2 रुपी, ऐसा कॉइन बॉक्स में यूज़ नहीं करने का, ठीक है ना? ये बड़ा वाला 5 रुपये है ना, ये भी यूज़ नहीं करने का। ये 20 रुपये भी नहीं डालने का कॉइन बॉक्स के अंदर। ये पूरा डालेगा तो क्या होता है, पानी नहीं निकलेगा, आपका पैसा वेस्ट हो जाएगा। चलो, उधर नीचे गिरेगा तो ठीक है, अगर नहीं गिरा, वो बीच में अटक गया तो आपको भी पानी नहीं मिलेगा, जो बाकी आदमी जो पानी लेने वाला है ना, उसको भी पानी नहीं मिलेगा, ठीक है ना? ये सब यूज़ नहीं करने का। बड़ा वाला 5 रुपये, 20 रुपये, 1-2 रुपये, ये सब यूज़ नहीं करने का, ठीक है ना? 10 रुपीज़ यूज़ कर सकते हैं आप, ठीक है ना? और छोटा वाला, ये पीला वाला, ये यूज़ कर सकता है, ये भी जाएगा कॉइन बॉक्स में, ये भी जाएगा, ठीक है ना? और इतना साइज़ का एक पतला वाला आता है, वो भी जाता है, ठीक है ना? 5 रुपये का, 1-2 रुपये, 3 रुपये, 20 रुपये ऐसे नहीं डालने का, ठीक है ना? ओके। ད་ད་ངས་འགྲེལ་བཤད་ཅིག་རྒྱག་ཡ་ནི་རྒྱག་ཡིན་རོ། དེ་ངེད་ཀྱི་བརྙན་ཐུང་དེ་ཨ་ནི་ཁྱེད་རང་ཚོ་བྱུང་ན་རྒྱབ་སྐྱོར་ནང་ལ་ནི་བཏང་བཞག་རོགས་བྱེད་ལབ་ཞུ་ཡ་ཡིན། ཁྱེད་རང་ཚོ་ལ་ཕན་ཐོགས་རེད་བསམ་གྱི་འདུག་རོ། དེ་འདྲ་ཡིན་ཙང་། ལགས་སོ། ད་རིང་གི་བརྙན་ཐུང་དེ་འདི་ག་རང་མཚམས་བཞག་གི་ཡིན། ཨ་ནི་like comment share གང་མང་མང་བྱེད་རོགས་བྱེད། ཨ་ནི་གལ་སྲིད་ཁྱེད་རང་ཚོ་ལ་ཡང་བསྐྱར་བའི་དོགས་པ་དེ་འདྲ་ཡོད་པ་འདྲ་བྱས་ན་ཨ་ནི་comment ནང་བྲིས་བཞག་རོགས་བྱེད། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་ངེད་ཀྱིས་ཨ་ནི་དོགས་པ་དེ་ངས་འདུག་སེ་དགོས་ལབ་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། དེ་ད་དེ་ཚོ་དེ་དེ། སྒོར་མོ་གཅིག་གཉིས། ད་དེ་སྒོར་མོ་གཅིག་སྒོར་མོ་གཉིས་འདྲ་རེད་ད་དེ། ཀོ་ཡིན་བོག་སི་ནང་ལ་འདྲ་མང་པོ་བླུག་དགོས་རེད་ད་དེ་དོ། ཡ་མང་པོ་རེད་ད་དེ། ད་དེ་སྒོར་མོ་ལྔ་དེ་འདྲ་ཁ་ཤས་ཤིག་ཡོད་རེད་ད། དེ་མ་གཞི་སྒོར་མོ་གཅིག་གཉིས་བླུག་རྒྱུ་དེ་ཀོ་ཡིན་དེ་འདྲ་མང་པོ་ཡོད་རེད་ད། 1 रुपये 2 रुपये कॉइन अभी ये कॉइन बॉक्स में नहीं डालना, पानी भी नहीं आएगा। अगर ब्लॉक हो जाएगा तो कॉइन बॉक्स के अंदर वो नीचे नहीं गिर जाएगा, ब्लॉक हो जाएगा तो बहुत मुश्किल हो जाता है। खुद को तो पानी नहीं मिलेगा और दूसरों को भी पानी नहीं मिलेगा भाई। ये यूज़ ही नहीं करना भाई, 1-2 रुपये का कॉइन जो है यूज़ नहीं करना भाई। ये मोटा वाला कॉइन जो है ये डाल सकता है, 5 रुपये का है, ये वाला डाल सकता है, पानी आ जाएगा। और ये वाला भी डाल सकता है, छोटा वाला, पानी आ जाएगा, आपको कोई दिक्कत नहीं है। और 10 रुपये कॉइन भी डाल सकता है आराम से आप लोग। और देखो भाई, ये जो पुराना वाला कॉइन 5 रुपये का है, इसको कॉइन बॉक्स में नहीं डालना है, पानी नहीं आएगा, ये यूज़ नहीं होता है। तो खाली छोटा वाला ही यूज़ होता है, ये वाला, ये दोनों यूज़ होता है। ये बड़ा वाला कॉइन यूज़ नहीं होता है 5 रुपये का। ये पुराना वाला भी यही साइज़ का आता है और नया वाला भी यही साइज़ का आता है। ये कॉइन बॉक्स में यूज़ नहीं करने का, पानी आएगा नहीं आपको, आपको दिक्कत हो जाएगा। और दूसरा आदमी को भी दिक्कत हो जाएगा। तो बीच में सेंटर में वो बैठ जाएगा ये, उधर नीचे कॉइन बॉक्स का नीचे नहीं गिरेगा नहीं ये। अगर नहीं गिरे तो पानी, अगर गिरा तो भी पानी नहीं आएगा, नहीं गिरा तो भी वो सेंटर में फंस जाएगा और आपको भी पानी नहीं आएगा। दूसरा जो पानी लेने वाला है, दूसरा वाला है, उसको भी पानी नहीं मिलेगा। ये यूज़ कभी नहीं करना। और एक 2 रुपये का कॉइन कभी यूज़ नहीं करना। वो अंदर, कॉइन बॉक्स के अंदर फंस जाता है, बहुत मुश्किल हो जाता है। उसके बाद ऑपरेशन करना पड़ता है कॉइन बॉक्स को। ओके।